ཧཱུྃ་མགོ་བཞི་དང་ཕྱག་བཞི་པའི་ཁ་བཞི་དང་ཁ་བཞི་ཕྱག་བཞི་དང་ཟ་བཞི་ཧཱུྃ་ཙི་བུ་ཉི་ཁ་བ་ཅོ་མེ་ཁ་ཅོ་ཧཱུྃ་ས་ཧཱུྃ་གི་ཤིང་པ་ཐིར་ཅི་ཐིར་ཟ་ཡིན་ཅི་ཟ་ན་ན་ཐིར་ཧཱུྃ་ཕ་བི་ལི་ཧཱུྃ་ཛ་ཕ་ཛ་ལི་ཨ། ཧྲུ་ཕྲི་ལེ་རུ། ཧྲུ་ཕྲི་ལེ་རུ་ནོ་དོ་སོ་ཁོ་ལེ་མ་མུ་ཁོ་རི་ད་ཡུ་མ་ཙ་ཉི་ཁོ་རི་ད་ཏེ་ཧྲི་ཤི་ལོ་ངོ་། ར་ཛི་ན་མ་བི་ཛི་ཐི་སེ་མ་བི་ཙ་ཧོ་རི་མ་བི་ལོ་ངོ་། ཁྱོ་ཉི་མ་ཛི། ཧྲུ་ཕེ་ལེ་རོ་ནོ་དོ་སོ་ཁོ་ལོ་ལི་མོ་ཁོ་རི་ད་ཡུ་མ་ལོ་ལི་ཤེ་ཉི་ཁོ་རི་ད་ཧྲི་རི་ལོ་ལི་ཤི་ལོ་ངོ་། ར་ཛི་ན་ལི་བི་ཛི་ཐི་སེ་ལི་བི་ཙ་ཧོ་རི་ལི་བི་ཁྱོ་ཧོ་ཉི་ལི་ཟི་ལོ་ངོ་། ཧྲུ་ཕྲི་ལེ་རུ། ལེ་ཧྲུ་ཕྲི་ལེ་རུ། ལེ་ལེ་སུ་མི་ཧེ་ལེ་ལེ་སུ་མི་ཏི་ཡ་ཧེ་ལེ་ཐི་ད་ཏ་ལོ་ཀོ། ཧྲུ་ཕྲི་ལེ་རུ་ལེ་སུ་མི་ཏི་ཡ་སུ་ངོ་ཤེ་ཏེ། རོ་ཀྱ་ཡོ་གོ་སོ་ཁ་ཏ་ལོ་ཀྱ་ཏེ། ཧྲུ་ཕྲི་ལེ་རུ་ལེ་སི་མི། དེ་ཡང་སུ་ངོ་ཤེས་ཏེ། སོ་ཧ་ནོ་ཧྲོ་ལོ་དོ་ཏེ། ཡུ་ལུ་གུ་ཙི་མེ་ད་ཏེ་ཧེ་ལེ། ཉི་ཁུ་མ་ཁོ་ད་ཏེ། བ་ཁུ་རེ་ཁུ་ལི་ལི་ཐ་མུ་ལོ་ངོ་། ཉི་མི་ལི་ཉི་མི་ལི་ཀེ་མ་ཀེ་མེ་ད་ཏེ། དོ་གུ་མཛུ་དོ་གུ་མེ་ད་མཛུ་ལེ་པྲི་མི་པྲི་ཇི་ལི་ཐ་བར་འདི་ལོ་ངོ་། འདི་ལོ་ངོ་། སིན་ཛི་སིན་ཛི་སིན་ཛི་ལ་ཀུ་ཏི་ཐི་ཐི་ཡ་ཏེ་ཐི་ཏི་ཡ་སོ། ངོ་ཤེས་ཏེ། སོ་ཧ་ནོ་ཧྲོ་ལོ་དོ་ཏེ། དུ། སོ་ཧ་ནོ་ཧྲོ་ལོ་དོ་ཏེ་ལ་མུ་ལ་ལ་མུ་ལ་མུ་ལ་མུ་མུ་ད། སིན་ཛི་ལ་ཀུ་ཏི་ཡ་སོ་ཏེ་ངོ་ཤེས་ཏེ། ལ་མུ་ལ་མུ་མུ་ད་མུ་ད་མུ་ད་ཅུ་ལི་ཤེ། ཅུ་ཁོ་ཅུ་ཁོ་ཏེ་མུ་ལི་གི་ཅུ་ཁོ། ངོ་ཤེས་ཏེ་ཅུ་ཁོ་རྒྱུ་ལི་གི་རྒྱུ་ལི་གི་ཤི་ལོ་ངོ་། དེ་ཉིད་ཏེ། དེ་ཉིད་དེ་ཉིད་བདུད་དེ་ཉིད་བདུད་དག་དེ་ཉིད་བདུད་དག་ལ་ལ་ལ་དག་ཅུ་ལི་ཅུ་ལི་ཤེས་ཏེ་ཏེ་ཏེ་ཅུ་ཁོ་མུ་ལི་གི་ཅུ་ཁོ་རྒྱུ་ལི་གི་ཤི་ལོ་ངོ་། དར་ལ་རྒྱ་པ་ཤི་ལི་གོ་པ། པ་ཤི་ལི་གོ་པ། ས་ཡི་ལི་ཁོ་ས་ཡི་ལི་ཁོ་མོ། མ་ཅི་མུ་མུ་མ་མ་ཅི་མ་ཅི་ཏེ་ལི་པེ་མུ། ཧོ་འདི་ལོ་ངོ་། ཁྲ་ཡི་ཨ་ད་ཏེ། ཁྲ་ཡི་ཨ་ད་ཏེ་ཡི་ག་ཏ་ལོ་ཏ་ལོ་མཛོ། ངོ་ཤེས་ཏེ་ཁྲ་ཡི་ཨ་མི་ཏེ་ཡི་ཁི་ན་ད་ཏ་མི་མཛོ་འདི་ལོ་ངོ་། ཁྲ་ཡི་ཨ་ད་ཏེ་ཉི་མ་ཤ་ཁྱོ་གུ་ད། གུ་ད་པུ་ལི་ཤེ་ཁྲ་ཡི་ཨ་མི་ཏེ་ཉི་མ། ཁྲ་ཡི་ཨ་མི་ཏེ་ཉི་མ་ཉི་ཁྱོ་གུ་ད། ཅུ་ལི་ཤེ་སོ་དྱང་། མགོ་ཉེ་རི་གོ་མགོ་ཉེ་རི་གོ་ཏེ་ཏི་ཉི་མོ་ཅུ། ནུ་ལི་པོ། མགོ་ཧ་རི་གོ་ཏེ་ཏི་ཧ་མུ་ནུ་ལི་པུ་ལོ་ངོ་། འདྲེ་ལ་ སོ་ཧ་ནོ་ཧྲོ་ལོ་དུ་ཏེ་ཇུ་ལ་ཡི་ཇུ་ན་པུ་སེ་ངོ་ཤེས་ཏེ། རེ་སོ་པུ་ཏེ་ཇི་པི་ཇི་ཡི་སོ་པུ་ཏེ་མི་མི་ཇི། ཧོ་མགོ་གཅིག་ཏུ་ཆོག་ཅིག་པའི་ཁ་གཅིག་ན་ཁ་གཅིག་ཆོག་ཅིག་ཏུ་ཟ་བ་ཅོ། ཧོ་ཏི་གི་སི་ད་ཏེ་ད་ཏི་གི་སི་ད་ཏེ་ཧ་ཏི་གི་སི་ད་ཏེ། ཧོ་བུ་ཆུ་ལ་མོ་མི་ཕ། འོ་ཤ་ཆུ་གུ་ཆུ་ལོ་ཧྥུ་ཧྥུ་མེ་ཧྥུ་གོ་ཡོ་ཁོ་མ་ལི་ལ་ཁོ་ཤེ་ཡིན་ཙི་ཆུ་གུ་གུ་ཧན་ཙི་ཁེ་གོ་ཤོ་མི་ཟ་ཏེ་ཏེ། ཧོ་མོ་ཆུ་ལ་མོ། མོ་ཀོ་ཏུ་ལི་ལི་མི་ཤི། འོ་དེ་མོ་གུ་ག་འདི་སུ་ར་ལེ་མོ་པ་པ་ཏི་ཀེ། ལེ་ཐ་རི་སུ་སུ་མ་མ་ཏི་ཀེ་མོ་ལི་གུ་མི་ལི་འུ་སུ་ཏི་ཀེ། ཡི་ཁ་མ་ས་ལེ་ཀོ་ཏུ་ལི་མི་ཀོ་ཏུ་ལི་འོ་ག་མི་ཕོ། ར་གོ་ལི་ར་མ་ར་ག་མི་ཕོ། ཀོ་སུ་ཇ་ཆི་ཏུ་ཏེ། པི་ཙ་ར། ཆི་ཉི་ཟ་པིན་སི་ཏེ།